ཚོ་བཀྲ་ཤིས་བདེ་ལེགས། ས་གནས་རྡོ་རྗེ་གདན་གྱི་ལོ་ཡག་ས་ཁང་ལས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཡོད། ཨ་ནི། དགོང་དག་ཁ་ལག་ཀུན་བདེ་བ། དགོང་དག་ཁ་ལག་ཀུན་བདེ། ད་དེ་རིང་ང་ཁྱུག་ཅིག་རིང་ང་ཐོན་ཡིན། ཁ་ལག་གླིང་ལ་ཡང་ཁ་ལག་ཟ་འོ་ར། ཁ་ལག་གྲང་མ་ཆགས་འོ་ཟ་འོ་ར་ཅིག་ང་ཁྱུག་ཅིག་ང་ཐོན་ཡིན། དེ་ཐོན་དེ་དང་པོ་ཉིད་ལ་དོན་ལྡན་གླིང་ལ་བཞུགས་མཁན་གྱི་བུད་མེད་རྣམ་པ། དྲང་བདེན་ལ་དགའ་མཁན་གྱི་བུད་མེད་རྣམ་པ་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ལོ་ངོ་50་འཁོར་བའི་གི་དུས་ཆེན་དེ་ད་དངོས་གནས་ཀྱི་ཁ་ལ་འོ་ད་དུས་རྩ་ཆེན་པོ་ཅིག་རེད། ང་རང་ཚོའི་གི་བོད་ནས་ཕེབས་པའི་གི་བུད་མེད་རྣམ་པ་ཁོང་རྣམ་པ་གི་རྒྱབ་བཞག་པ་རེད་བ། ཤིང་ནགས་དེ་ཚོ་བཅད་ནས་དཀའ་ལས་མང་པོ་བརྒྱབ་ནས་རྒྱབ་བཞག་པའི་གི་ད་གཞིས་ཆགས་ཅིག་ད་ད་ལྟ་ལོ་ངོ་50་དེ་འཁོར་བསྡད་ཡོད་རེད། གོལ་ཌེན་ཇུ་བི་ལི་ལབ་རེད་བ། འདི་ལ་ང་ཡོང་འདོད་བྱུང་སོང་། ཡིན་ནའི་དུས་ཚོད་རྐྱེན་གྱིས་ཡོང་ཐུབ་མ་སོང་ཟེར་ར། ཨ་ནི་ཡིན་ན་ཡང་ད་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ང་ལ་དོན་ལྡན་གླིང་ལོ་ངོ་50་འཁོར་བའི་གི་ཊི་ཤར་ཊི་དེ་ང་ལ་བསྐུར་གནང་ཤག་ཊི་ཤར་ཊི་དེ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དཔེ་ཡག་པོ་འདུག་ཨ་ནི་རྒྱབ་དེ་ཐ་འདོད་ཡིན་མདོག་ཁ་འདུག་ཞུ་ཡ་ཡིན་ར། ཨ་ནི་ད་དེ་རིང་གི་བརྗོད་གཞི་ད་ང་ད་ལྟ་སྐར་མ་13་མ་ཞིག་ཞུ་ཡ་མེད། དེ་རིང་གི་བརྗོད་གཞི་དེ་མཐུན་སྒྲིལ་ལབ་ཡ་དེ་འདུག་ཨ། མཐུན་སྒྲིལ་ལབ་ཡ་དེ། དེ་མཐུན་སྒྲིལ་ལབ་ཡ་ཚིག་དེ་དོན་ལྡན་གླིང་ལ་ད་ལྟ་ཉེ་ཆར་ཐོག་ལ་གོ་བསྡད་རྒྱུ་འདྲ་བོ་ཅིག་ཡིན་ན་ག་འདྲ་ཡིན་ན་དེ་ངས་ཧ་གོ་མ་སོང་ར། ཡིན་ན་ཡང་མཐུན་སྒྲིལ་ལབ་ཡ་དེ་བོད་སྐད་ནང་ལ་ཡུ་ནི་ཊི་ལབ་དགོས་ར། ད་དེའི་ཐོག་ལ་བཤད་པ་ཡིན་ན། མཐུན་སྒྲིལ་ལབ་ཡ་དེ་ཚིག་དེ་སྔས་མ་ནས་བེད་སྤྱོད་བཏང་བཏང་བ་རེད། གོང་ས་མཆོག་གིས་དུས་རྒྱུན་དུ་ནས་གསུང་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལ་མཐུན་སྒྲིལ་དགོས་འདུག་ཟེར་བ། དེ་ནས་ང་ཚོ་གི་དགེ་རྒན་རྣམ་པ་གིས་གསུང་གི་ཡོད་རེད། མཐུན་སྒྲིལ་དགོས་འདུག་ཟེར་བ། མི་དྲག་ཤོས་དྲག་ཤོས་ཚང་མས་ཀྱིས་ད་ལྟ་བར་དུ་མཐུན་སྒྲིལ་དགོས་འདུག་ཡུ་ནི་ཊི་ཡུ་ནི་ཊི་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས་གསུང་བསྡད་ཀྱི་ཡོད་རེད། ད་ང་འདྲ་བོ་ཅིག་བུད་མེད་ཐེབས་ཆག་ཅིག་ཡིན་པ་ཡིན་ནའི་ངས་ཀྱིས་སྔས་མ་ནས་མཐུན་སྒྲིལ་དེ་གལ་ཆེན་པོ་རེད་ལབ་ནས་ལབ་ལབ་པ་བསྡད་ཀྱི་ཡོད་རེད་ར། བྱས་ཙང་དེ་ཡིན་དུས་ད་ལྟ་དོན་ལྡན་གླིང་ལ་ཅིག་མཐུན་སྒྲིལ་གྱི་སྐོར་ལ་སྐད་ཆ་འདྲ་བོ་ཅིག་བཤད་སོང་ལབ་ནས་འདི་ཧ་ལས་དགོས་ཁྱོན་ནས་ཡོད་མ་རེད་ཟེར་ར། མཐུན་སྒྲིལ་དེའི་སྐོར་ལ་མི་ཚང་མས་ཀྱིས་ད་ལྟ་བར་དུ་བཤད་བསྡད་པ་རེད། ད་མི་ཁ་ཤས་ཅིག་ལ་མཐུན་སྒྲིལ་གལ་ཆེ་ལོས་དེ་ད་ལྟ་བཤད་ནས་མིག་གདང་གི་ཡོད་ས་རེད་བ། སྔས་མ་ནས་མཐུན་སྒྲིལ་ཧ་མ་གོ། སྤྱི་ཚོགས་གང་ཟག་རོ་ར་ཅིག་དཀྲུག་ཤིང་བརྒྱབ་རེད་བ། གཏོར་བཤིག་བཏང་། Divide and rule policy ལབ་ཤི་ཏོ། འདི་བྱེད། ཨ་ནི་ད་ལྟ་གཞི་ནས་ད་མཐུན་སྒྲིལ་ལབ་ཡ་དེ་གཉིད་སད་རྒྱུ་འདྲ་བོ་ཞིག་མི་འདུག་ཨ་ལ་མ་ས་ཁ་ནས་མཐུན་སྒྲིལ་ལབ་ན་མི་གི་ཡོད་ཤོག་མགོ་ནས་བླུག་གི་རེད་བསམ་གྱི་ཡོད་ས་རེད་བ། འདི་དཔེ་ཐབས་སྐྱོ་བོ་རེད་ལབ་ཡ་རེད་བ། ད་སྤྱིར་བཏང་ནས་divide and rule policy ལབ་ཡ་ཅིག་ཡོད། མི་མང་ནང་ཁུལ་ལ་གཏོར་བཤིག་བཏང་། ཁ་བྲལ་བཏང་། ཨ་ནི་ཁ་བྲལ་བཏང་ནས་གུ་རུབ་ཕྱོགས་ཁག་ཕྱོགས་ཁག་མ་འདྲ་མ་འདྲ་ཆགས་དུས་ཙམ་པ་ལ་དེ་ཚོ་ལ་ནི་དབང་ལ་བསྡུ་ཡས་གལ་ཆེ་ལས་སླ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན། ད་ལྟ་དེ་ནས་ཡང་ཁ་ཤས་ཁྱེད་རང་ཕྱུག་པོ་རེད། ཁྱེད་རང་སྐྱོ་བོ་རེད་ལབ། ཁ་ཤས་ཡང་ལས་ཀ་ནང་ལོགས་ལ་ཁྱེད་རང་ལས་ཀ་འདི་ལས་ཀ་བྱེད་མཁན་རེད། ཨོ་ཕིས་ལས་ཀ་བྱེད་མཁན། ཁྱེད་རང་ས་ཆ་བཟོ་མཁན་རེད། དེ་འདྲས་ལ་ནི་མི་མང་ནང་ཁུལ་ལ་དབྱེ་བ་རོ་ར་ཅིག་བཅད་རེད་བ། ཨ་ནི་དེའི་རྗེས་ལ་ཨ་ནི་དབང་ཡོད་བཤད་ཡ་དེ་གལ་ཆེན་པོ་འདྲ་བོ་ཅིག་ལས་སླ་བོ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ད་དེ་ད་ལྟ་British Empire བར་ལ་དེ་བྱུང་བ་རེད་ར། ད་ད་ལྟ་རྙོག་དྲ་དེ་ག་དུས་ཚར་བ་རེད། རང་བཙན་རག་དུས་ཚར། ད་རྒྱ་གར་རང་བཙན་རག་པའི་གི་ཉིན་མོ་ཅིག་རེད། དེ་ལ་ཚར་བ་རེད། ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ང་ཚོའི་གི་རྒྱ་མི་གུང་ཁྲན་ཏང་གི་ཐོག་ནས་ཨ་ནི་དབྱེ་བ་བཅད་དེ་སྔས་མ་ནས་བཅད་བཅད་པ་བསྡད་པ་རེད། བོད་ནང་ལོགས་ལ་དབྱེ་བ་བཅད་ཀྱི་ཡོད་རེད། ཆོས་པ་རྣམ་པ་ལ་ཅིག་སྡུག་པོ་བཏང་ཡ་ལ་སོགས་པ་ར། དེ་འདྲའི་བྱས་ནས་དབྱེ་བ་བཅད་བསྡད་ཀྱི་ཡོད་རེད། ད་ཐབས་སྐྱོ་ཤོས་ཅིག་ལ་བཙན་བྱོལ་ནང་ལོགས་ནས་ཡང་དབྱེ་བ་བཅད་ཤི་འདུག་བ། འདི་བདེན་པ་ལ་དགའ་མཁན་དེ་ཚོ་སྡུག་ཅག་རེད་ལབ་ནས་དབྱེ་བ་ལོགས་ཀ་ཅིག་བཅད། ཁོང་ཚོ་ལ་ཁ་རྡུང་རང་བཏང་རེད་བ། མ་རབས་བཤད་མཁན། ཧམ་བཤད་བཤད་མཁན། རྒྱ་མི་གཞུང་ལ་དགའ་མཁན། རྒྱ་མི་གུང་ཁྲན་ཏང་གི་རྐུབ་ལྡག་མཁན་དེ་ཚོ་ལ་ཡང་ཡག་པོ་རེད་མདོག་མདོག་ཡར་ཁྲུས་བཤད་བྱས་མར་ཁྲུས་བཤད་བྱས། དེ་འདྲའི་བྱས་ནས་མཐུན་སྒྲིལ་ཚང་མ་གཏོར་བཤིག་བཏང་གི་འདུག་བ། ད་སྤྱིར་བཏང་ནས་ང་ད་ལྟ་ཚིག་གཅིག་དེ་ལབ་འདོད་དཔེ་བྱུང་སོང་། ཚིག་གཅིག་དེ་དེ་ཨིན་སྐད་ནང་ལ་ཞུས་པ་ན་election manifesto ལབ་ཡ་ཅིག་ཡོད། དེ་ག་རེ་ལབ་དགོས་རེད། འོས་བསྡུ་ཆེན་མོ་སྐབས་མ་སླེབས་སྔོན་ལ་ཨ་ནི་ད་འོས་མི་རེ་རེ་གིས་ཨ་ནི་ང་སྲིད་སྐྱོང་ཆགས་པ་ཡིན་ན་ངེད་ཀྱི་ད་ལྟ་པི་ལན་དམིགས་ཡུལ་དེ་འདྲས་དེ་འདྲས་ཡོད། ངེད་ཀྱིས་དེ་འདྲས་བྱེད་ཀྱི་ཡིན་ལབ་ནས་ཅིག་ད་དམ་བཅའ་དང་ལ་སོགས་ནས་དེ་འདྲས་རོགས་ཅིག་བཞག་གི་ཡོད་རེད་ར། ད་མེ་ནི་ཕེ་སི་ཊོ་ནང་ལོགས་ལ་མཐུན་སྒྲིལ་བཟོ་གི་ལབ་ཡ་དེ་ངས་ཧ་གོ་མ་སོང་ར། ད་ནུས་པ་ག་རེ་མཉམ་སྤུངས་ལབ་ཡ་དེ་གོ་སོང་ར། ད་ད་ལྟ་འདུག་སེ་ལྟ་བསྡད་དུས་ཙམ་པ་ནུས་པ་མཉམ་སྤུངས་དེ་ག་རེ་འདུག་ལབ་དགོས། ནག་པོའི་གི་ནུས་པ་ཚང་མ་ལོ་མཉམ་དུ་སྤུངས་ནས་ཨ་ནི་བདེན་པ་དེ་མར་མེད་པ་བཟོ་ཡ་གི་དེ་འདྲའི་གི་ལས་ཀ་ཅིག་རེད་དོ། ནུས་པ་མཉམ་སྤུངས་དེ་ག་རེ་གོམ་པ་མདུན་སྤོས་ལབ་ཡ་དེ་ག་རེ། རྒྱ་གར་རྒྱ་མི་གཞུང་ལ་དགའ་ཡ་གི་ལས་ཀ་དེ་བྱས་ནས་ཨ་ནི་མདུན་ལ་འགྲོ་གི་ཡིན། རྒྱ་མི་སེར་ཡིན་མདོག་མདོག་བྱས་ནས་རྒྱ་མི་རྐུབ་ལྡག་གི་ཡིན་ལབ་ཤི་དོ། ད་དེ་འདྲ་ཡིན་ན་ཨ་ནི་མཐུན་སྒྲིལ་ག་པར་ཡོང་གི་རེད། གཏོར་བཤིག་བཏང་མཁན་དེ་གི་ཁ་ནས་ད་ལྟ་མཐུན་སྒྲིལ་བཤད་ན་རེད་བ། ཨ་ནི་དེ་ཆོག་ཆོག་འདྲ་བོ་ཅིག་ཆགས་ཀྱི་འདུག་ཡ། Joke of the century འདྲ་བོ་ཅིག་ལེན་པོ་ཁྱོན་ནས་མི་འདུག་ལབ་ཡ་རེད་བ། བྱས་ཙང་མཐུན་སྒྲིལ་ལབ་རྒྱུ་དེ་ལ་ཅིག་མགོ་མ་འཁོར། སྔོན་མ་ཨི་ལེག་ཤན་མེ་ནི་ཕེ་སི་ཊོ་སྒང་ལ་འོས་བསྡུ་ཆེན་མོ་སྔོན་ལ་ཅིག་ངས་འདི་བྱེད་ཀྱི་བྱེད་ཀྱི་ལབ་ནས་ཁ་ནས་ཞེ་པོ་ཅིག་བཤད་དེ། ཁ་ནས་བཤད་དེ་ལས་སླ་ཤོས་རེད་ར། བྱེད་ཀྱི་ཡིན་ལབ་ཡ་དེ་འཇོན་ཐང་དངོས་གནས་ཡོད་མེད་དེ་མི་གཅིག་གིས་ལོ་གཉིས་གསུམ་དེ་ཚོ་ནང་ལོགས་ལ་སྟོན་འགྲོ་གི་ཡོད་རེད་ད། ད་ནག་པོའི་ཕྱོགས་ལ་དགའ་མཁན་འདྲ་བོ་འདྲ། རྒྱ་ལ་དགའ་མཁན་འདྲ་བོ་དེ་འདྲ་ཡོད་ན་ནི་རྒྱ་ནག་གཞུང་ལ་ཤ་ཤ་ལོག་འགྲོ་ན་འགྲིག་གི་འདུག་བཙན་བྱོལ་འདི་བ་ལ་བཙན་བྱོལ་གྱི་དམངས་གཙོའི་གི་རྒྱལ་ཁབ་དེ་ཚོ་ལ་ཁེ་བཟང་དགོས་ས། ཨ་ནི་གུང་ཁྲན་ཏང་གི་རྐུབ་བལྡག་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཁེ་བཟང་གཅིག་ལེན། རྒྱ་མི་གུང་ཁྲན་ཏང་གི་ཕན་ནས་ཁེ་བཟང་གཅིག་ལེན། ཕྱོགས་ཕན་ཚུན་གཉིས་ཆ་ལ་ཁེ་བཟང་ལེན་ནས་སྤྱིར་བཏང་ནས་བོད་པའི་མི་རིགས་དེ་རྩ་བརླག་བཏང་ཡག་གི་ཐབས་ཤེས་འདྲ་བོ་ཞིག་བཏང་གི་འདུག་དམིགས་བསལ་གྱི་བོད་པའི་གི་ཆོས་དེ་མེད་པ་བཟོ་ཡག་གི་ཐབས་ཤེས་འདྲ་བོ་ཞིག་བཏང་གི་འདུག་ད་དཔེར་ན་ཆ་བཞག་ན་ཆོས་བརྒྱུད་སྤྱི་འཐུས་མི་དགོས་ལ་སོགས་པ། ཨ་ནི་གྲྭ་པ་དང་ཨ་ནེ་རྣམ་པ་ལོ་ཅིག་ཧ་ལམ་མ་ས་གཞུང་གིས་གསོད་ཀྱི་ཡོད་མདོག་མདོག་བྱས་ལ་སོགས་པ། ད་ངས་ཀྱི་ཅིག་ལབ་དགོས་ནས་ཅིག་ར། གྲྭ་པ་ཨ་ནེ་རྣམ་པ་རང་ཁ་རང་གསོ་རེད་དོ་ཞུ་ཡ་ཡིན། རང་ཁ་རང་གསོ་རེད། ཁོང་རྣམ་པ་སོ་སོ་རང་གི་དགོན་པ་ནང་ལོགས་ལ་སོ་སོའི་གི་ཨ་ནི་ལས་ཀ་བྱེད་ནི། ཨ་ནི་དངུལ་དེ་སོ་སོའི་གི་སྒེར་གྱི་པ་ཀི་ནང་འགྲོ་གི་མེད་དུས་དགོན་པ་ཁག་ཡར་རྒྱས་ཞེ་པོ་ཅིག་འགྲོ་གི་འདུག་དེ་ལ་ཕྲག་དོག་ཟ་དགོས་ཡ་ཡོད་མ་རེད། བོད་གཞུང་གིས་མ་འཇོན་རྒྱུ་དེ་དགོན་པ་ཁག་གིས་འཇོན་གྱི་འདུག་ན་ཨ་འདིར་ཕྲག་དོག་ཟ་དགོས་ཡ་ཡོད་མ་རེད། ག་ཅི་ལབ་ན་འདི་དང་འདྲ་བོ་བྱས་ནས་སོ་སོའི་གི་ལས་ཀ་ཅིག་བྱེད་དང་། གཞུང་གི་པེ་ཤག་སོ་སོའི་པ་ཀི་ནང་མ་བླུགས་ར། ཨ་ནི་བོད་མི་རྣམས་ལ་འགྲོ་སོང་བཏང་ཡས་ཀྱི་ཚབ་ལ་འཛམ་གླིང་གང་ས་ལ་ཁྱབ་ཁ་མ་འགྲོ་ར། དེ་འདྲ་བྱས་ན་ང་ཚོ་གཞུང་དེ་ཕྱུག་པོ་ཅིག་རང་བཞིན་གྱིས་ཆགས་འགྲོ། དེ་འདྲ་མེད་ན་ནི་གཞུང་སྐྱོ་པོ་སྐྱོ་པོ་རེད་ཤག་ལབ་ན་ནི་མི་འདུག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 ་ལབ་ཡས་བྱས་པ། ད་མི་འདུག་མི་འདུག་མི་འདུག་ལབ་ན་ནི་མིང་ཐོ་མི་འདུག་ཅོ་མི་འདུག་ཅོ་འདྲ་རག་གི་འདུག་མིང་ཐོ། ད་འདི་དང་མཉམ་དུ་མ་བྱེད་ལབ་ཅོ་མ་རྒྱབ་པའི་ཤི་ཏོ། ཨ་ནི་ཁ་མ་བཏང་། མ་ཟ་མ་འགྲོ་མ་ལབ། བསམ་བློ་མ་བཏང་། མ་བརྒྱབ་ནས་ཨ་ནི་དམར་ཤོག་གི་ལྟ་བ་དེ་བོད་མི་གི་ཀླད་པ་ནང་བླུག་ཡའི་ཐབས་ཤེས་བཏང་ནས། ད་བོད་མི་ཨ་ནི་དེ་འདྲས་བྱས་ནས་བོད་མི་མང་པོ་ཅིག་ལ་ཨ་ནི་དར་ནག་གི་ནད་ཡམས་དེ་འགོས་བསྡད་འདུག་ཨ། ད་འོ་འདི་གི་ད་ལྟ་དོན་ལྡན་གླིང་ནང་ལོགས་ལ་གཙང་པ་དེ་འདྲས་རྐང་ཁ་ཤས་ཅིག་གིས་ཡར་རྒྱུག་མར་རྒྱུག་ཁྱི་ནང་བཞིན་ལྐུག་ལྐུག་ལྐུག་ལབ་ནས་རྒྱུག་འདུག་ཨ། ད་ཉི་མ་བཞི་རིང་ལ་དོན་ལྡན་གླིང་ལ་ད་ཁྱེད་ཚོ་ད་ག་བྱེད་དེ་གོ། ད་རྒྱ་མི་རྐུབ་ལྟ་ཡ་ད་གཅིག་པ་རེད། ཁྱེད་ཚོ་བྱས་རོ། ཡིན་ནའི་ཡང་དམངས་ཀྱི་བོད་མི་རྣམས་ཀྱི་སྙིང་རྗེ་སྒོར་མོ་500་ལ་ཞེད་ནས་ད་ཕར་འགྲོ་འདུག་བ། ཡ་ཁག་ཡོད་མ་རེད་ད་རོ། མི་མང་དཀའ་ལས་རྒྱག་དགོས་གོ་ར། ཡང་ནི་ཁྱེད་རྣམ་པ་རོ་བ་ཅིག་ཞེད་སྣང་ལ་ཡི་དེ་ཅིག་བྱས་ཡོད་མ་རེད་ལ་ཡི་རོ། ང་ཚོ་ཚང་མ་ལོ་དམངས་གཙོའི་གཞུང་ལ་བསྡད་དགོས་རེད། དམངས་གཙོའི་གཞུང་ལ་བསྡད་དུས་ཙམ་པ་ལ་དམངས་གཙོ་གི་ཐོག་ནས་ཅིག་ཐོབ་ཐང་བྱས་ཡོད། རྒྱ་གར་གྱི་གཞུང་ནང་ལོགས་ལ་རེ་ཕིའུ་ཇི་བྱས་ནས་བསྡད་པ་ཡིན་ན། ཨ་ནི་སོ་སོའི་གི་འཚོ་བ་ལ་དཀའ་ངལ། སོ་སོ་ལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་ག་རེ་བྱུང་ནས། སོ་སོའི་གི་ཁོར་ཡུག་འདི་ནང་ལོགས་ཀྱི་ཨ་ནི་དྲག་པོའི་གི་ལས་ཀ། དམར་ཤོག་གི་ལས་ཀ་དེ་འདྲས་བྱེད་ཀྱི་འདུག་ན། ཨ་ནི་ཁྱེད་རང་ཚོ་རྒྱ་གར་གཞུང་གི་ཁྲིམས་ལ་ཐུག་ནས་ཐུག་ཡས་ཡོད་རེད་ཞུ་ཡིན་ར། དེ་ན་ཞེད་དགོས་ཡ་སྐྲག་དགོས་ཡ་དེ་འདྲས་གལ་ཁུ་བརྗོད་མ་རེད། ད་ང་རང་ཚོ་ལ་ཁྲིམས་ཁང་ཅིག་ཡོད་རེད་ལབ་དགོས་ར། ད་ཁྲིམས་ཁང་དེ་ནི་རུལ་བསྡད་རྒྱུ་ར། ད་འདི་ནང་ལོགས་ལ་མི་བསྡད་རྒྱུ་དེ་ཚོ་སྙིང་རྗེ། སྒོ་ནས་ཕུད་བཏང་རྒྱུ། སྒེའུ་ཁུང་ནས་ཡར་ནང་ལོགས་འཛུལ་ནས་ད་འདུག་བྱས་ནས་ལྟོ་གོས་དོན་དག་ལ་རྐུབ་བརྒྱབ་ནས་བསྡད་བསྡད་དགོས་ར། ད་ཕྱི་ལ་ལས་ཀ་བྱེད་ལ་ནི་འཇོན་ཐང་མེད། ད་བོད་གཞུང་གི་དེ་ཁྲིམས་ཁང་དེ་འདྲ་འཛུལ་བསྡད་ན་ལས་ཀ་ཡོད་མ་རེད་བ། ད་རྐུབ་བཀྱག་ཟས་ཉལ་བཏང་གསུམ་གྱི་འདུ་བྱེད་གསུམ་པ་ལས་ཤི་ཏོ། དེ་འདྲའི་འདྲ་བོ་བྱས་ནས་བསྡད་བསྡད་ཀྱི་འདུག་བྱས་ཙང་བོད་པའི་གི་ཁྲིམས་ཁང་ནང་ལོགས་ལ་ཅ་ལག་སྐད་ཆ་དེ་ཚོ་སྐད་ན་ནི་ཡོང་གི་མ་རེད། ད་ཁྱེད་རང་ཚོ་ཡང་ནག་པོ་དར་ནག་དེ་འདྲ་ཡིན་ན་ཡང་དེ་ཁྲིམས་ཁང་རྫུན་མ་དེ་ནང་འགྲོ་ན་འགྲིག་གི་རེད་ད། ཡང་ཁྱེད་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཁ་ཅིག་རྒྱ་མི་གུང་ཁྲན་ཏང་གི་རྐུབ་ལྡག་མཁན་རེད་བ། ཁྱེད་ཚོ་འདི་མིན་པའི་གི་མི་བཟང་སྤྱོད་ལ་དགའ་མཁན། ཨ་ནི་དྲང་བདེན་ལ་དགའ་མཁན་དེ་འདྲས་ཅིག་ཡོད་ན། ཨ་ནི་ཁྲིམས་ཁང་དེ་ཚོ་ཅན་འགྲོ་ཡ་མ་གཏོགས་ཤར་རྒྱག་རྒྱ་གར་གཞུང་གི་ཁྲིམས་ཁང་ལ་ཡར་སྐད་བཞག་ན་ཡག་ཤོས་རེད། ལགས་སོ། ད་ག་རང་ཡིན། ཨ་ནི་རྣམ་པ་ཚོ་ག་ལེ་ག་ལེ་ཐོན་གྱི་ཡིན། ད་ད་ལྟ་ཟ་ཁང་ལ་ཡོད་དུས་ཁ་ལག་སླེབས་རོགས་ཡོད་རེད། ད་ངས་ཐོན་དགོས་ཡ་དམིགས་བསལ་འདི་ད་ལྟ་དོན་ལྡན་གླིང་གི་བོད་མི་རྣམ་པ་ད་ལོ་ངོ་50་འཁོར་བའི་གི་ཨ་ནི་དུས་ཚོད་འདི་ཟིན་པ་རེད། གོལ་ཌེན་ཇུབ་ལི་བཏང་པ་རེད། འདི་ནང་ལོགས་ལ་ཁྱེད་རང་ཚོས་ཀྱི་གོལ་ཌེན་ཇུབ་ལི་དགའ་དགའ་སྐྱིད་སྐྱིད་བཏང་ཡས་ལ་བར་ཆད་བཏང་མཁན་སླེབས་སོང་ཨ་ས། སྦེལ་ཀོབ་ཀྱི་ཀེམ་གསུམ་པ་གི་མི་གཅིག་སླེབས་སོང་ཨ། ད་ཁྱེད་རང་ཚོ་ཞེད་སྣང་མ་བྱེད། སྤྲོ་སྣང་སྐྲག་སྣང་མ་བྱེད། ཨ་ནི་དོན་ལྡན་གླིང་ནང་ལོགས་ལ་གཅིག་གིས་གཅིག་ལ་ཐུབ་ཚོད་བཤད་ཡས་ཀྱི་སྐད་ཆ་འདྲ་བོ་འདི་བྱུང་གི་འདུག་ན་ཤར་རྒྱག་ངོ་རྒོལ་བྱས་རེད། ད་ཁྱེད་རྣམ་པ་རོ་ཨ་ཞེད་སྣང་རྩ་བ་ཉིད་ནས་བྱེད་དགོས་ཡ་ཡོད་མ་རེད། འོ་འདི་ཞུ་ཡ་ཡིན། ཨ་ནི་འདི་དང་མཉམ་དུ་ད་ལྟ་མཐུན་སྒྲིལ་ལབ་ཡ་ཚིག་འདི་མི་ལ་ལུ་པན་ཆ་ཁ་ཤས་ཅིག་གི་ཁ་ནས་ད་ལྟ་ཅིག་འོས་ཤོག་རག་ཡ་ཆེད་དུ་ད་ལྟ་ནས་ཅིག་མཐུན་སྒྲིལ་མཐུན་སྒྲིལ་སྐྱག་ཚར་དེ་ཚོ་སྐད་ཆ་བཤད་བསྡད་པ་བྱེད་འདུག་མཐུན་སྒྲིལ་གྱི་ཚིག་འདི་གསར་པ་མ་རེད་ལབ་ཡིན། འདི་སྔས་མ་ནས་གོང་ས་མཆོག་གིས་གསུང་གི་ཡོད་རེད། སྔས་མ་ནས་འདི་ང་ཚོའི་གི་མི་ཅིག་ཡག་པོ་ཡག་ཚེ་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་གསུང་གི་ཡོད་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་གིས་གསུང་གི་ཡོད་རེད། ཐ་ན་ང་འདྲ་བོ་ཅིག་ཡིན་ནའི་ངེད་ཀྱི་མཐུན་སྒྲིལ་གལ་ཆེན་པོ་ཡོད་རྒྱུ་དེ་ལབ་ཀྱི་ཡོད་རེད། ད་མི་ཁ་ཤས་ད་ལྟ་ཉི་མ་བཞིའི་རིང་ལ་གཞི་ནས་མཐུན་སྒྲིལ་གྱི་ཚིག་དེ་ཐ་སྙད་དེ་ཤེས་འདུག་བ། བོད་སྐད་ནང་དེ་འདྲའི་ཡོད་རྒྱུ་ཅིག་འོ་འདི་ཤེས་ནས་འདིའི་ཐོག་ལ་སྐད་ཆ་འདྲ་བོ་བཤད་ག་བྱེད་ཀྱི་འདུག་འདི་ཚོ་ལ་མགོ་མ་འཁོར་ལབ་ཡིན་ར། མགོ་འཁོར་ན་དཔེ་གསར་ད་ནི་སྐྱག་རྫུན་གྱི་རུལ་བསྡད་རྒྱུ་གི་མི་ཁ་ཤས་ཀྱི་ཁ་ནས་ཚིག་ཡག་པོ་འདྲ་བོ་ཅིག་ཐོན་གྱི་འདུག་ན་འདི་ཚོ་ལ་གཟབ་གཟབ་བྱེད་དགོས་ཀྱི་རེད། མགོ་སྐོར་ཡོང་ཡ་གི་ཚིག་རེད་ལབ་ཡིན། ལགས་སོ། ད་ལྟ་ང་རྡོ་རྗེ་གདན་ལ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Free Tibet། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་རྒྱལ་ལོ།